གཡུང་དྲུང་བོན་གྱི་བསྟན་པའི་གསལ་བྱེད་ཆེན་མོ་རྣམ་འདྲེན་རྒྱལ་བ་གཉིས་པ་མཉམ་མེད་ཤེས་རབ་རྒྱལ་མཚན་མཆོག་གིས་ཕྱི་ལོ་1405་ལོར་བོད་གཙང་ཁུལ་ཐོབ་རྒྱལ་ས་གནས་སུ་བཀྲ་ཤིས་སྨན་རི་གླིང་ཞེས་གཡུང་དྲུང་བོན་གྱི་གདན་ས་དེ་ཉིད་ཕྱག་བཏབ་པ་ནས་བཟུང་། གཡུང་དྲུང་བོན་གྱི་རྩ་བའི་གྲྭ་ས་རུ་གྱུར་ཏེ། ཁྲི་འཛིན་32་ཀྱི་རིང་བསྟན་པ་འཆད་རྩོད་གསུམ་གྱི་སྒོ་ནས་དར་རྒྱས་སུ་ཕྱིན་ཡོད་ན་ཡང་། 1959་ལོར་རྒྱ་ནག་གིས་རྩ་གཏོར་བཏང་བ་དང་། སྐྱབས་རྗེ་སྨན་རིའི་ཁྲི་འཛིན་32་པ་སོགས་བོན་གྱི་བླ་སྤྲུལ་སྐྱེས་ཆེན་མང་པོ་ཞིག་རྒྱ་གར་དུ་བཙན་བྱོལ་ལ་ཕེབས་དགོས་གྱུར་ཞིང་། ཁྲི་འཛིན་32་པ་མཆོག་1963་ལོར་དགོངས་པ་རྫོགས། 1965་ལོ་ནས་སྐྱབས་རྗེ་སྨན་རིའི་ཡོངས་འཛིན་སློབ་དཔོན་བསྟན་འཛིན་རྣམ་དག་རིན་པོ་ཆེས་རྒྱ་གར་ཧི་མ་ཅལ་མངའ་ཁོངས་ནས་གཞི་ས་བཙལ་འཚོལ་མང་པོ་གནང་མཐར། ཧི་མ་ཅལ་མངའ་སྡེའི་སིར་མུར་རྫོང་ཁོངས་ཌོ་ལན་ཇི་ནས་ས་ཆ་ཉོས་གནང་སྟེ། བོད་ཀྱི་བོན་པོའི་ཚོགས་པ་གསར་འཛུགས་ཀྱིས་བཙན་བྱོལ་དུ་འཁོད་པའི་གཡུང་དྲུང་བོན་གྱི་ལྷ་སྡེ་མི་སྡེ་རྣམས་འདུ་འཛོམས་བྱ་ཡུལ་བོན་གཞིས་ཐོབ་རྒྱལ་གསར་པ་འཛུགས་གནང་མཛད། 1968་ལོར་བོན་གྱི་བསྟན་པ་འཛིན་མཁན་སྐྱེས་ཆེན་ཁག་དང་ལྷན་དུ་སྔར་སྲོལ་བཞིན་སྐྱབས་རྗེ་སྨན་རིའི་ཁྲི་འཛིན་33་པ་ལུང་རྟོགས་བསྟན་པའི་ཉི་མ་རིན་པོ་ཆེ་སྟག་རིལ་གྱི་ལམ་ནས་གསར་བསྐོ་མཛད། ད་འདི་ལ་ང་ཚོ་སྟག་སྒྲིལ་ཟེར་གྱི་རེད། སྟག་སྒྲིལ་འདི་ད་མང་ཚོགས་ཀྱི་ལམ་སྲོལ་དང་མཐུན་པ་ག་འདྲས་བྱ་དགོས་རེད་ཟེར་དུས། སྨན་རི་གི་ད་དགེ་བཤེས་ཡིན་ཚད་ཚང་མ་ཐམས་ཅད་ཀྱིས་ད་དགེ་བཤེས་ད་ཅིག་གྲྭ་པ་མ་བྱུང་ན་མ་བྱུང་རེད་མ་གཏོགས་ཅིག་ལ་བྱུང་ཕྱིན་ཆད་ལ་དེའི་ནང་ལ་སོ་སོའི་དགོངས་པ་ཞུས་ན་ཞུས་རེད། མ་ཞུས་ན་མཁན་པོ་གི་སྨན་རི་ཁྲི་འཛིན་གྱི་སྟག་སྒྲིལ་གྱི་འོས་དམིགས་སུ་ད་ཚུད་དགོས་རེད། དེ་འོས་དམིགས་དེ་ཚུད་པ་དེ་ད་ག་རེ་ཟེར་དགོས་རང་ཚོ་ན། ཅིག་གཙོ་བོ་སྡོམ་པ་དམ་ཚིག་ལ་སྐྱོན་མེད་མཁན་ཅིག་སྨན་རི་ཟེར་འདི་དེ་ནི་གདན་ས་སྨན་རི་འདི་གཙོ་ཆེ་ཤོས་དེ་སྡོམ་པ་དམ་ཚིག་དེ་ད་ཅིག་དཔེ་གལ་ཆེ་ཤོས་ཅིག་ཡིན་ཟེར། ཚོགས་རྟེན་གཙང་མ་ཟེར་ཅིག་གོ་དགོས་གསུངས། དེ་ཡིན་དུས་ག་ཚོད་ལ་སྨན་རི་གི་ཁྲི་འཛིན་གྱི་སྟག་སྒྲིལ་འདི་ལྷ་དང་སྲུང་མ་གི་དེ་འདྲས་ཀྱི་ཅིག་ག་ཚོད་བདམས་དེ་ཀྱོག་ཅིག་སྐྱབས་རྗེ་ཁྲི་འཛིན་33་པ་མཆོག་དང་ཡོངས་འཛིན་བསྟན་འཛིན་རྣམ་དག་རིན་པོ་ཆེ་རྣམ་གཉིས་ཀྱིས་ཐུགས་འགན་བཞེས་གནང་སྟེ། གཡུང་དྲུང་བོན་གྱི་གདན་ས་ཆེན་མོ་དཔལ་གཤེན་བསྟན་སྨན་རིའི་གླིང་ཕྱག་བཏབ་ཅིང་། ཐོས་བསམ་བཤད་སྒྲུབ་འཆད་ཉན་གྱི་སྡེ་བཙུགས་ཏེ། བསླབ་པ་མཐར་སོན་རབ་འབྱམས་དགེ་བའི་བཤེས་གཉེན་བརྒྱ་ཕྲག་ལྷག་གིས་བོད་ཕྱི་ནང་དང་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བོན་བསྟན་འཛིན་སྐྱོང་སྤེལ་གསུམ་གནང་བཞིན་པ་དང་། ད་ལྟ་ཡང་བཤད་སྒྲུབ་སློབ་གཉེར་བ་དང་གཞི་རིམ་སློབ་གཉེར་བ་སོགས་དགེ་འདུན་པ་བརྒྱ་ཕྲག་300་ལ་ཉེ་བ་དང་། དེ་བཞིན་བཙུན་དགོན་དང་གསོ་རིག་འབུམ་བཞིའི་སློབ་གཉེར་ཁང་། གསང་སྔགས་སྒོམ་སྒྲུབ་གླིང་། དཔེ་མཛོད་དང་གསལ་ཁང་སོགས་ཕྱི་ནང་རྟེན་དང་བརྟེན་པ་སྣ་འཛོམས་དང་ལྡན་པ་ཞིག་འདུག་པ་མ་ཟད། ཉིན་སློབ་སྔོན་འགྲོ་ནས་འཛིན་གྲྭ་12་བར་དུ་ཡོད་པ་ཞིག་ཀྱང་འདུག། སྤྱི་ལོ་2017་ལོར་སྐྱབས་རྗེ་སྨན་རིའི་ཁྲི་འཛིན་33་པ་མཆོག་དགོངས་པ་བོན་དབྱིངས་སུ་ཐིམ་རྗེས་སྔར་སྲོལ་བཞིན་སྐྱབས་རྗེ་སྨན་རིའི་ཁྲི་འཛིན་34་པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་གསར་བསྐོས་ཀྱིས་མཛད་འགན་མུ་མཐུད་བཞེས་བཞིན་འདུག། དགོན་པ་འདིར་1988་ལོ་དང་སྤྱི་ལོ་2007་ལོ་བཅས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་སོར་ཐེངས་གཉིས་བཀོད་གནང་སྟེ། བཤད་སྒྲུབ་སློབ་གཉེར་གྱི་རིམ་པ་ལ་བསྔགས་བརྗོད་དང་། དཔེ་མཛོད་ལ་རབ་གནས་སོགས་བཀའ་དྲིན་བསྐྱངས་པ་དང་། བོན་འབངས་ཡོངས་ནས་བརྟན་བཞུགས་རྒྱས་འབུལ་ཞུ་རྒྱུའི་སྐལ་བཟང་ཡང་ཐོབ་ཡོད་པ་རེད་འདུག། བོན་ཟེར་དུས་བོད་ཀྱི་ལུང་པའི་ད་ཐུན་མོང་མ་ཡིན་པའི་ང་རང་ཚོའི་ག་སོགས་ད་ཆོས་བརྒྱུད་རྙིང་པ་ཅིག་དང་ཅིག་རིག་གཞུང་རྙིང་པ་ཞིག་བྱས་བྱས། ང་རང་ཚོ་མི་རིགས་ད་ཁོ་ར་ག་ཤོག་རེད། ཐུན་མོང་མ་ཡིན་པའི་ཆོས་བརྒྱུད་ཆགས་བྱས་འདུག་ཟེར་རེད། སྤྱིར་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཚང་མ་ལོག་གི་དད་པ་དག་སྣང་ཕྱོགས་རིས་མེད་པ་སྦྱང་དགོས་འདུག་ཟེར་ནས་ནམ་རྒྱུན་ང་ཚོ་རྟག་པར་བཤད་བསྡད་ཡ་དེ་རེད། བོན་གྱི་ཉམས་ལེན་ཐོག་ནས་ཆ་བཞག་པ་ཡིན་ནའི་ཉམས་ལེན་རང་མ་ཁུངས་སྒྲིལ་ཡོང་དུས་དངོས་གནས་རང་ག་སོགས་དེ་ནི་ཟབ་ཐག་ཆོད་ཡོད་བསྡད་ཤག། དེ་འདྲ་ཡིན་དུས་ཚང་མ་ལོག་གི་ག་སོགས་རེད། རང་རང་སོ་སོའི་ཐུན་མོང་མ་ཡིན་པའི་ཆོས་བརྒྱུད་ཀྱི་ཉམས་ལེན་བྱས་དེ་ཨ་ནི་སེམས་རྒྱུད་འདུལ་ཐབས་ཀྱི་ཐོག་ལ་ཁྱེད་ནི་ཉམས་ལེན་ཡག་པོ་བྱེད་ཐུབ་ན་དངོས་གནས་དྲང་གནས་ཀྱི་འདི་དང་ཕྱི་མ་གཅིག་པུ་ཚང་མ་ལོག་ལ་ཡ་ཕན་ཐོགས་ཆེན་པོ་ཡོང་གི་རེད། ཚང་མས་ཧུར་ཐག་པ་དང་ཆེ་བ་ཞིག་ཟེར་ཡ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།